ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཨི་རན་དང་ཨི་ཟི་རལ་གཉིས་ཀས་ད་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་བསྐྱར་དུ་དམག་འཁྲུག་ཡོང་རྒྱུ་ཡིན་པའི་གི་ད་ཉེན་ཁ་དེ་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་པ། སྤྱིར་བཏང་དེ་དང་འབྲེལ་བའི་ངས་ཁ་སང་སང་བརྙན་ཐུང་ཞིག་བཟོས་ཡིན་ནི། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་ཡིན་ན། ཁོ་གཉིས་བར་ལ་དམག་འཁྲུག་ཡོང་རྒྱུ་ཡིན་པ་དེ་ཉེན་ཁ་ཇེ་ཆེ་ཡོང་གི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་ཡོད་རེད། དེ་འདྲ་ཡིན་ན་གཅིག་དེ་ཨ་ནི་ཨི་རན་གྱི་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། ཅིག་རྫས་རྫས་བཀོལ་རྒྱུ་དང་གྲ་སྒྲིག་བྱེད་རྒྱུ་འདི་རིགས་ཀྱི་ཐོག་ནས་རེད། གཉིས་འདྲ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། ཨི་ཟི་རལ་ལ་ད་གོ་མཚོན་གྱི་དེ་འདྲ་གི་ཅིག་ད་རོགས་པ་ཆེན་པོ་ཅིག་བྱེད་རྒྱུ་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་ཡོད་པ་དང་མཉམ་དུ། ཨ་ནི་ཅིག་དེ་རིང་ཨི་ཟི་རལ་གྱི་དམིགས་བསལ་གྱི་བདེ་སྲུང་ལྷན་ཚོགས་དེ་ཚོ་ཛ་དྲག་གི་ཐོག་ནས་ཚོགས་འདུ་ཚོགས་ནས། ཨ་ནི་ཨི་རན་གྱི་འཆར་གཞི་ག་རེ་ཡོད་མེད་དེ་ཚོ་གི་ཞིབ་ཕྲ་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ཨ་ནི་ཨི་ཟི་རལ་དང་ཨི་རན་གཉིས་ཀས་ཉི་མ་12་རིང་ཙམ་གྱི་དམག་འཁྲུག་དེ་འདྲ་ཡིན་ན་ད་མཚམས་འཇོག་བྱུང་ནས་ད་ལྟ་བར་དུ་མཚམས་འཇོག་འགྲོ་བཞིན་པའི་གི་གནས་སྟངས་འདྲ་ཅིག་རེད་ནི་ལས་རེད། དེ་ཡིན་པ་ཡིན་ནི་ད་ཕྱོགས་གཉིས་ཀ་གི་ད་ལྟ་གི་གནས་བབ་དང་སྐད་ཆ་བཤད་སྟངས། ཁོ་རང་ཚོ་གི་གྲ་སྒྲིག་བྱེད་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན། དམག་འཁྲུག་དེ་ཁུངས་འཁྱོལ་ཡ་དང་དམག་འཁྲུག་ད་ལྟ་གི་མཚམས་འཇོག་འདི་འདྲ་ཡིན་ཁུངས་འཁྱོལ་ཡ་དང་རྒྱུན་རིང་པོ་གང་ཡང་མི་ཡོང་ཡ་དེ་གནས་ཚུལ་གསལ་པོ་ཞེ་པོ་ཅིག་རེད་བསྡད་པ་རེད། ད་དེ་དང་འབྲེལ་བའི་གི་ངས་ཁ་སང་བརྙན་ཐུང་ཅིག་བཟོས་པ་ཡིན། ད་དེ་རིང་བཟོ་དགོས་རྒྱུ་དེ་འདྲ་ཡིན་ན་གནས་ཚུལ་དེ་ལས་གསལ་ཙམ་རྒྱས་ཙམ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་མུ་མཐུད་ནས་འདི་ནང་ལས་བཤད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ནས་དེ་དང་འབྲེལ་བའི་གི་ད་གནས་ཚུལ་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། གནས་ཚུལ་དང་པོ་དེ་འདྲ་ཡིན་ན་ད་ཁ་སང་ཕྱི་ཟླ་6་པའི་གི་ཚེས་པ་30་ཉིན་མོ་དེ་ལ་ཨི་རན་གྱི་དམིགས་བསལ་གྱི་གྲོང་ཁྱེར་ཐེ་རན་ལབ་ཡ་དེས་གཙོས་པའི་གི་ཨ་ནི་སྦ་བོ་ལབ་ཡ་དང་དེ་བཞིན་གྱི་གྲོང་ཁྱེར་མང་པོ་ནང་ལོགས་ལ་དམིགས་བསལ་གྱི་འབར་མདེལ་གྱི་ད་གས་འཐོར་མང་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་བསྡད་ཤག་ད་དེ་འདྲ་ཡིན་ན་སྔོན་མ་ཁོ་རང་ཚོ་གི་དམིགས་བསལ་གྱི་ད་དེ་སྔོན་ཨི་ཟི་རལ་གྱི་དྲག་རྒོལ་བྱས་ནས་མི་མང་པོ་བསད་ཚར། དེ་ཚོ་དུར་འཇུག་བྱས་ཚར་བའི་གི་རྗེས་ཀྱི་དུར་འཇུག་བྱས་པའི་གི་ཉིན་མོ་དེ་ལ་དེ་འདྲ་གི་འབར་གས་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད། ད་ཁ་སང་ཕྱི་ཟླ་6་པའི་གི་ཚེས་པ་30་ཉིན་མོ་དེ་ལ་དེ་བཞིན་གྱི་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་གྲོང་ཁྱེར་མང་པོ་ནང་ལ་འབར་གས་ཀྱི་དོན་རྐྱེན་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་ཚོ་ད་ལྟ་གནས་ཚུལ་སྤེལ་བ་ཞིག་པ་ཡིན་ན་ཨ་ནི་ཅིག་ལྐོག་ལྐོག་སུད་སུད་ནས་ཨི་ཟི་རལ་དེ་ཚོ་གི་ངན་སྐུལ་ཐོག་ནས་དྲག་རྒོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ད་ཚ་ཚ་འུར་འུར་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་གནས་ཚུལ་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་ངོས་ནས་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ཡོད་རེད་པ། State of Department ལབ་ཡ་འདི་གི་ངོས་ནས་དམིགས་བསལ་གྱི་ད་ཁོ་རང་ཚོ་གི་གཏན་འབེབས་ག་རེ་བྱས་འདུག་ཟེར་ན། ད་ཨི་ཟི་རལ་ལ་འོང་རྒྱུ་བསྡད་པའི་གི་ཨི་ཟི་རལ་ལ་དམིགས་བསལ་གྱི་འབར་མདེལ་ཁོ་རང་གི་མིང་ལ་ Guidance Kits ལབ་ཀྱི་འདུག་པ། ད་དེ་འདྲ་གི་འབར་མདེལ་གྱི་རིགས་མང་པོ་ཅིག་ཨི་ཟི་རལ་ལ་རོགས་སྐྱོར་གྱི་ད་བཙོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་རིན་ཐང་ག་ཚོད་འདུག་ཟེར་ཏེ། རིན་ཐང་ཨ་མི་རི་ཀ་གི་སྒོར་མོ་ས་ཡ་510་ཐམ་པ་གི་རིན་ཐང་ཡོད་པའི་གི་དེ་འདྲ་གི་འབར་མདེལ་ད་ཆི་ཟེར་གི་རེད་གོ། ཨི་ཟི་རལ་ལ་བཙོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ཁ་སང་རང་ལས་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་ཕྱི་སྲིད་ལས་ཁུངས་ནས་ད་ཆི་ཟེར་གི་རེད་གོ། དངོས་སུ་གཏན་འབེབས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་གཏན་འབེབས་དེ་བྱས་ཚར་བའི་གི་རྗེས་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ཆི་ཟེར་གི་རེད་གོ། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དེ་ཨ་མི་རི་ཀ་ལ་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་7་པའི་གི་ཚེས་པ་7་ལ་དངོས་སུ་ཁོ་རང་ཕ་ནང་འགྲོ་ནས་ཨ་མི་རི་ཀ་མཉམ་དུ་ལས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཞིབ་ཕྲ་གླེང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་བཞིན་པའི་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་དམིགས་བསལ་གྱི་ད་ཨ་མི་རི་ཀ་གི་ད་རེས་ཨི་ཟི་རལ་ལ་དེ་འདྲའི་རོགས་སྐྱོར་བྱེད་རྒྱུ་དེ་ཁོ་རང་ཚོ་གི་སྐད་ཆ་ཆི་བཤད་གི་འདུག་ཟེར་ན། ད་ཨི་ཟི་རལ་གྱི་བདེ་སྲུང་དེ་ནུས་པ་ཆེན་པོ་དང་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་རང་སྲུང་ཐུབ་ཡག་གི་དེ་འདྲ་ལ་ཕན་ཐོགས་ཡག་གི་ཆེད་དུ་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་བཤད་གི་འདུག Self Defense Capability ལབ་ཀྱི་རེད་པ། ད་དེ་འདྲ་ཡོང་ཡག་གི་ཆེད་དུ་ཨ་མི་རི་ཀ་གི་དམིགས་བསལ་གྱི་རོགས་སྐྱོར་བྱས་ཡིན་ཟེར། ད་ང་ཚོ་ཚང་མ་གི་ཤེས་གསལ་རེད། ད་ལྟ་ཨི་ཟི་རལ་ཡིན་ན་ཨི་རན་ཙམ་མ་རེད། དེ་ནས་དྲག་ཤུགས་དམག་དཔུང་མང་པོ་གི་ཤུགས་རྐྱེན་ཚང་གི་ནས་ཟེར་ན་མ་གཏོགས་གང་ལྟར་དེ་འདྲ་གི་དྲག་རྒོལ་བྱེད་བཞིན་པ་མ་ཟད་པའི་གི་དམིགས་བསལ་གྱི་ད་ཅིག་ཉེན་ཁ་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནད་དོན་ཡིན་དུས། དེ་ཨ་མི་རི་ཀ་གི་ད་དེ་འདྲའི་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཨ་ནི་ཁོ་རང་ཚོ་གི་རོགས་སྐྱོར་བྱེད་ཡིན་ཟེར་ཡ། ད་གང་ལྟར་དེ་འདྲའི་ཨ་མི་རི་ཀ་གི་སྒོར་མོ་དེ་འདྲའི་རིན་ཐང་ཡོད་མཁན་གི་ད་ཅིག་དམིགས་བསལ་གྱི་འབར་མདེལ་དེ་འདྲ་ཨི་ཟི་རལ་ལ་བཙོང་རྒྱུ་ཡིན་པའི་གི་གཏན་འབེབས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་ཅིག་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ནས་དེ་འདྲ་གི་གཏན་འབེབས་བྱས་ཟིན་པ་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་གྲོས་ཚོགས་ངོས་ནས་དེ་ལ་ད་ལྟ་མཚན་རྟགས་རྒྱག་རྒྱུ་དང་དེ་འདྲའི་ད་རུང་བརྒྱུད་རིམ་གྱི་འགྲོ་དགོས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་ལབ་པ་ཡིན་ན་ད་ལྟ་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ནས་དེ་འདྲ་གི་ད་ཅིག་གཏན་འབེབས་ཡོངས་སུ་བྱས་ཚར་དུས་ཨ་ནི་ཅིག་དམིགས་བསལ་ད་ཡིག་ཆ་ཟེར་ན་རེད། གང་ལྟར་ད་ ད་ལྟ་གི་གནད་དོན་འདི་ཨ་མི་རི་ཀ་གི་གྲོས་ཚོགས་ནང་འགྲོ་བ་ཡིན་ན་དེ་ད་བརྒྱ་ཆ་ན་མ་སོང་ན་བརྒྱ་ཆ་མང་ཆེ་བ་དེ་ཐག་བཅད་ཟིན་པའི་གི་གནད་དོན་འདྲ་ཅིག་རང་བཞིན་གྱི་ཆགས་ཡོང་གི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་1་ཉིན་མོ་དེ་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་བདེ་སྲུང་གི་ད་ག་རེ་ལབ་དགོས་རེད་ཅིག་དམག་དཔུང་ཟེར་གི་རེད་བ། Defense Force ལབ་ཡ་དེ་ཚོ་ཛ་དྲག་གི་ཐོག་ནས་ཚོགས་འདུ་བསྐོངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ཚོགས་འདུ་དེ་བསྐོངས་ནས་དགོས་པ་རྒྱུ་མཚན་ག་རེ་རེད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་ཨི་རན་གྱིས་ད་དམིགས་བསལ་གྱི་དམག་རྒྱག་རྒྱུ་ཡིན་པ་ལ་ད་ཡོངས་གྲགས་མ་ཡིན་གྱི་ཐོག་ནས་ཨ་ནི་བསྒྲགས་གཏམ་སྤེལ་ཡ་དེ་རེད། ད་ཁོ་རང་ཚོ་གི་ཐད་ཀར་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ལ་ངས་དམག་རྒྱག་གི་ཡིན་ཟེར་ནས་བཤད་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཉི་མ་ཁ་ཤས་གོང་ལ་ཕྱི་ཟླ་6་པའི་གི་ཚེས་པ་28་དང་29་ད་དེ་འདྲ་གི་རིང་ལ་ཨི་རན་གྱི་ཆེས་མཐོའི་གི་ད་མི་སྣ་རེད། དེ་བཞིན་གྱི་ཨི་རན་གྱི་དམིགས་བསལ་གྱི་སྲིད་གཞུང་། ཨི་རན་གྱི་གྲོས་ཚོགས། ད་ཨི་རན་གྱི་ཕྱི་སྲིད་བློན་ཆེན། དེ་ནས་ཆོས་དཔོན་འདི་ཚོ་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་ད་ཡོངས་གྲགས་མ་ཡིན་པ་གི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་མཉམ་དུ་ལས་ཨི་རན་དུ་དམག་རྒྱག་རྒྱུ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གནས་ཚུལ་ཐོན་ཚར་ལེ་རེད། དེ་ག་འདྲ་རེད་ཟེར་དུས་ཙམ་པ་ཨི་རན་གྱི་དེ་སྔོན་ཕྱི་ཟླ་6་པའི་གི་ཚེས་པ་29་ཉིན་མོ་དེ་ལ་ཁོ་རང་ཚོ་གྲོས་ཚོགས་ཚོགས་སྐབས་སུ་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ན་རེད། གྲོས་ཚོགས་ནང་ལོགས་ཡོད་མཁན་མི་དེ་ཚོ་གི་ཡིན་ན་རེད། གཙོ་བོ་དེ་འབོད་སྒྲ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་དང་ཨི་ཟི་རལ་དེ་གཉིས་ཕམ་པ་རྒྱག་གི་རེད་ཟེར་ཡ་དེ་མུ་མཐུད་ནས་ཁོ་རང་ཚོ་གི་དྲག་རྒོལ་དེ་འགྲོ་རྒྱུ་ཡིན་པའི་གི་གནས་ཚུལ་གསལ་པོ་ཞེ་པོ་ཅིག་བཤད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་རེད། དེ་ཙམ་མ་ཟད་པའི་གི་ཅི་ཟེར་གི་རེད་གོ། ཨི་རན་གྱི་ཕྱི་སྲིད་བློན་ཆེན་འདི་གི་ཡིན་ན་ཨ་ནི་ཅིག་ད་ལྟ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་ཐོག་ལ་ཨ་ནི་ཅིག་མ་འོངས་པ་ལ་ད་ཅིག་དམིགས་བསལ་གྱི་དྲག་རྒོལ་བྱེད་རྒྱུ་ཡིན་པ་དེ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་པ་དེ་རྒྱུ་མཚན་གཙོ་བོ་དེ་ཁོ་རང་གཉིས་ཀྱི་ད་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་ནས་ད་རེས་ཨི་རན་ལ་ད་མི་གི་ཐོག་ནས་བཤད་ན་རེད། རྒྱུ་གི་ཐོག་ནས་བཤད་ན་རེད། ཧ་ལས་པ་གི་ཕམ་ཁ་ཆེན་པོ་བཟོས་ཡོད་རེད་བ། དངོས་གནས་བཤད་པ་ཡིན་ན་ད་དེ་འདྲ་གི་རེད་ཚར་དུས་ཁོ་རང་ཚོ་གི་དེ་ད་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་གི་བཞག་བཞག་པ་ཡིན་ན་ཁོ་རང་ཚོ་ལ་གྱོང་ཆེན་པོ་ཅིག་རག་བསྡད་དུས་ད་དེ་གི་ཐོག་ལ་ཁོ་རང་ཚོ་དགྲ་ལན་ལེན་རྒྱུ་ཡིན་ཟེར་ཡ་གི་གནས་ཚུལ་དེ་ཡང་ནས་བསྐྱར་དུ་མང་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་རེད། དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ཨི་རན་གྱི་དམག་མི་གི་གཙོ་འཛིན་གསར་པ་ཅིག་ཡོད་རེད་བ། ད་རྙིང་པ་དེ་ཁོ་དེ་སྔོན་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་བསད་སོང་རེད་བ། དེ་ཡིན་ཙམ་པ་ད་དེ་གསར་པ་དེ་གི་ཡིན་ན་ཨ་ནི་ད་ལྟ་ཨི་རན་གྱི་དམག་མི་དེ་ཚོ་ཡིན་ན་རྦད་དེ་དམག་ཤར་དུ་རྒྱབ་རྒྱུ་ལ་གྲ་སྒྲིག་ཨང་སང་དགོས་པའི་གི་དེ་འདྲ་གི་བཀའ་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཚར་བའི་གི་དེ་འདྲ་གི་གནད་དོན་རེད་འདུག་རེད། དེ་ཡིན་ཙམ་པ་དེ་ཚོ་གི་ཨི་རན་གྱི་བྱེད་ལུགས་བྱེད་སྟངས་ཕྱོགས་བཞི་མཚམས་བརྒྱད་ནས་བལྟ་བ་ཡིན་ན་ཨི་རན་གྱི་ད་ཐད་ཀར་དམག་རྒྱག་རྒྱུ་ཡིན་ཟེར་དེ་འདྲའི་ཁོ་རང་ཚོ་གི་བསྒྲགས་གཏམ་སྤེལ་རེད་མེད་པ་རེད་མ་གཏོགས་པའི་གི་ཐད་ཀར་མ་ཡིན་པ་གི་ཁོ་རང་ཚོ་གི་དམག་རྒྱག་རྒྱུ་ཡིན་པ་དེ་ལ་ཡོངས་གྲགས་ཀྱི་བསྒྲགས་གཏམ་སྤེལ་ཡོད་རེད་ཟེར་ན་ད་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་དེ་འདྲའི་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་འོང་དུས་དེ་ནས་དེ་དང་འབྲེལ་བའི་གི་ཨི་ཟི་རལ་གྱི་དེ་རིང་དམིགས་བསལ་གྱི་ད་བདེ་སྲུང་གི་དམག་མི་ཟེར་ན་རེད། ཁོ་རང་ཚོ་གི་ལྷན་ཚོགས་ཟེར་ན་རེད། ད་ཛ་དྲག་གི་ཚོགས་འདུ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཚོགས་འདུ་འདི་གི་ཐོག་ལ་དམིགས་བསལ་གྱི་ཨི་ཟི་རལ་གྱི་ཀོ་བོག་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་ག་རེ་བཤད་ཡོང་དུས་ཟེར་དུས་ཙམ་པ་ད་ཨི་རན་དེ་ཆི་ཟེར་གི་རེད་གོ། ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པ་དེ་ཡང་ཨ་ནི་གཙོ་བོ་ཆི་ཟེར་གི་རེད་གོ། བརྒྱུད་ལམ་གསུམ་གྱི་ཐོག་ནས་ཨི་ཟི་རལ་དེ་ཨི་ཟི་རལ་ལ་དྲག་རྒོལ་བྱས་ནས་མེད་པ་བཟོ་རྒྱུ་གི་དེ་འདྲ་གི་འཆར་གཞི་ཡོད་པ་དེ་སྐད་ཆ་བཤད་གི་འདུག་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་གསང་བ་ལས་ཁུངས་ཀྱི་དེ་འདྲ་གི་ཤེས་རྟོགས་བྱུང་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ཁོ་རང་གི་སྐད་ཆ་དང་པོ་དེ་ཨི་རན་གྱིས་ཨི་ཟི་རལ་དེ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ག་རེ་བརྒྱུད་ནས་རེད་འདུག་ཟེར་དུས་ཙམ་པ་ཆོག་རིང་ལབ་ཡ་དེ་འདྲ་བཤད་ཡོང་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་དང་དེ་བཞིན་གྱི་ཨི་རན་གྱི་རྒྱབ་ལོགས་ལ་ཡོད་པའི་གི་དྲག་ཤོས་དམག་དཔུང་མང་པོ་ཡོད་རེད་བ། ད་ཧོ་ཐི་ཟེར་ལེ་འདྲ་དང་ཧ་མ་སི་ཟེར་ལེ་འདྲ་དང་ཧ་ཛི་བོ་ལ་ཟེར་ཡ་གི་ད་དེ་འདྲ་མ་ཡིན་པ་གི་ISIS ཟེར་ལེ་ཡ་དེ་འདྲ་མང་པོ་ལ་ད་ཨི་རན་གྱི་སྦྱིན་བདག་བཏོན་དེ་དུས་ད་དེ་ཚོ་ཚང་མ་དེ་ཨི་རན་གྱི་ཚུར་བཀུག་ནས་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་རི་སི་སི་ཊེན་སི་ལབ་ནས་དེ་འདྲ་ཅིག་བཟོ་ནས་དེ་ནས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ད་ཨི་རན་གྱི་འབར་མདེལ་དེ་འདྲ་གི་ཐོག་ནས་ཨི་ཟི་རལ་ལ་དམིགས་བསལ་གྱི་སྡིགས་ར་བསྐུལ་རྒྱུ་དང་དེ་འདྲ་གི་ཉེན་ཁ་བཟོ་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་གསུམ་པ་དེ་འདྲ་ཡིན་ན་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་གྱི་འབར་མདེལ་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་ཅིག་ཨི་ཟི་རལ་དེ་གི་ཐོག་ལ་རྒྱག་རྒྱུ་ཡིན་པ་དེ་ཨི་ཟི་རལ་དེ་ཕམ་པ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་བརྒྱུད་ལམ་གསུམ་གྱི་ཐོག་ནས་ཐབས་ཤེས་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་རང་ཚོ་གི་གནས་ཚུལ་ཞིབ་ཕྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་ཐོག་ནས་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་ཅི་བཤད་གི་འདུག་ཟེར་ན། ད་གལ་སྲིད་ཨི་རན་གྱི་བརྒྱུད་ལམ་དེ་འདྲ་གསུམ་གྱི་ཐོག་ནས་ཨ་ནི་ཅིག་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ནས་ཨི་ཟི་རལ་དེ་ངོ་མ་ཆེན་ཅིག་གི་དོན་ངོ་མ་གི་ད་གནས་མ་ཐུབ་པ་ཕམ་པ་ཅིག་རེད་སོང་བ་ཡིན་ན། དེ་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་ད་ཅིག་དབུས་ཤར་རྒྱལ་ཁབ་ཡོངས་སུ་རྫོགས་པ་དེ་ལ་ཨ་ནི་བརྙས་བཅོས་དང་ཨ་ནི་ཅིག་ཐུབ་ཚོད་བྱས་པ་མ་ཟད་པའི་གི་དེ་ཚོ་ཚང་མ་དབང་སྒྱུར་བྱེད་རྒྱུ་ཡིན་པ་དེ་བཤད་མི་དགོས་པ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད་ཟེར་ནས་དེ་ཁོ་བཤད་ཡོང་དུས། དེ་ཡིན་ཙམ་པ་ཨི་ཟི་རལ་ཟེར་རྒྱུ་དེ་ཨ་ནི་ཅིག་མུ་མཐུད་ནས་གནས་སྡོད་དགོས་རྒྱུ་དང་ཨ་ནི་ཅིག་ཨི་རན་ལ་ཁ་གཏད་བཅག་ཐུབ་དགོས་རྒྱུ་ཟེར་ཡ་དེ་འདྲ་ཡིན་ན་ཨི་ཟི་རལ་ཙམ་མ་ཡིན་པ་དེའི་རྩེ་གི་དབུས་ཤར་རྒྱལ་ཁབ་མང་པོ་ཅིག་ལ་གནད་འགག་ཆགས་བསྡད་ཡོད་རེད་ཟེར་དེ་འདྲ་བཤད་ཡོང་དུས། ད་ དོན་དངོས་ཀྱི་ཐོག་ནས་བཤད་ན་དེ་འདྲ་རེད་དུ་ཡོད་རེད་བ། ཨི་རན་ཟེར་རྒྱུ་དེ་དཔེ་འབག་ཤོག་ཚ་བོ་བྱས། དེ་ནས་དབུས་ཤར་རྒྱལ་ཁབ་ཁོ་རང་ཚོ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་དངོས་གནས་བཤད་ན་ད་འཆམ་པོ་ཞིག་མཐུན་པོ་ཞིག་འདུག་དགོས་ལེ་རེད་དེ། དེ་འདྲ་མི་འདུག་བ་བྱས་ཏེ་ཁོ་རང་དེ་དཔོན་པོ་ཆེ་ཤོས་ཅིག་ལས་ཚང་མ་གི་ཁོ་ལ་གུས་བཀུར་དང་ཚང་མ་ཁོ་རང་གི་འོག་ལ་ཡོད་དགོས་ཟེར་ཡ་གི་དེ་འདྲ་གི་དཔེ་ལྟ་བ་མཐོན་པོ་དང་ང་རྒྱལ་ཆེན་པོ་ཅིག་ཡོད་པའི་གི་རྒྱལ་ཁབ་ཅིག་མི་རེད། ཞི་བའི་ཆ་ནས་ད་སྒེར་གཅོད་པ་དེ་ཚོ་གི་བསམ་བློ་མང་ཆེ་བ་དེ་འདྲ་ཅིག་རེད་བསྡད་གི་ཡོད་རེད་བ། དེ་འདྲ་ཅིག་ཡིན་དུས་ཨ་ནི་དེའི་གི་ད་དབུས་ཤར་རྒྱལ་ཁབ་དེ་ཚོ་ནང་འགལ་ཟླ་བཟོ་ནས་ཨ་ནི་ཅིག་རྦད་དེ་རྒྱུན་མི་ཆད་པ་གི་དབུས་ཤར་རྒྱལ་ཁབ་ནང་ལོགས་རྙོག་དྲ་མང་པོ་བཟོ་བསྡད་ཡ་ནང་གཏེ་དཔོན་ཅིག་དེ་ཨི་རན་ཡིན་པ་དེ་ཡོངས་གྲགས་ཡིན་པ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནང་ལོགས་ལས་དབུས་ཤར་རྒྱལ་ཁབ་གཙོས་པའི་གི་རྒྱལ་ཁབ་མང་པོ་ནང་ལོགས་དྲག་ཤུགས་པ་གི་དྲག་གོ་དྲག་མོ་བྱས་བསྡད་པའི་གི་དེ་ཚོ་གི་རྒྱབ་ལོགས་ལས་གཙོ་བོ་ཡོད་ན་མེད་ན་གོ་མཚོན་དང་དེ་འདྲའི་མཐུན་རྐྱེན་ཡོད་བསྡད་མཁན་དེ་ཨི་རན་ཡིན་པ་དེ་ཡོངས་གྲགས་ཅིག་རེད་བསྡད་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་ཨི་ཟི་རལ་དེ་གི་ད་རྒྱལ་ཁབ་ད་ལྟ་གི་ཨི་རན་ཟེར་རྒྱུ་དེ་འདྲ་ཡིན་ན་བཀག་ཐུབ་ཡག་གི་ནུས་པ་ཡོད་ན་མེད་ན་གཙོ་བོ་དེ་ད་ལྟ་དབུས་ཤར་རྒྱལ་ཁབ་ནང་ལོགས་རྒྱལ་ཁབ་གཙོ་བོ་གཉིས་འདྲ་དེ་ཡིན་ན་ཨི་རན་དང་ཨི་ཟི་རལ་གཉིས་ཆགས་བསྡད་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨི་ཟི་རལ་ལྟ་བུ་ཅིག་མེད་སོང་བ་ཡིན་ན་ཨ་ནི་ཨི་རན་གི་དེ་ཚོ་ལ་ཐུབ་ཚོད་བཤད་རྒྱུ་ཡིན་པ་དེ་ད་བཤད་མི་དགོས་པའི་བཟོ་ལྟ་འདྲ་ཅིག་རང་བཞིན་གི་ལོ་རྒྱུས་ལ་འདས་པའི་གི་ལོ་རྒྱུས་ནང་ལོགས་བལྟ་བ་ཡིན་ན་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ད་རེས་ཨི་ཟི་རལ་གི་ལུང་དྲངས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་དུས་ཙམ་པ་ད་དེ་འདྲ་ཅིག་རེད་སོང་བ་ཡིན་ན་ཨ་ནི་ཅིག་དབུས་ཤར་རྒྱལ་ཁབ་དེ་ཡོངས་སུ་རྫོགས་པ་དེ་རྩ་མེད་བཟོ་རྒྱུ་ཡིན་པ་ལ་ཨ་ནི་ཅིག་ཐེ་ཚོམ་མེད་པའི་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོང་དུས་དེ་ནང་ལོགས་ལ་རྒྱུ་མཚན་གནས་ལུགས་ག་ལ་གང་འཚམ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཨི་རན་ཁོ་རང་ཚོ་གི་མདོག་དང་ངོ་བོ་ངོ་མ་ལ་ཅིག་བལྟ་བ་ཡིན་ན་གནས་ཚུལ་དེ་འདྲ་ཅིག་རེད་དུ་ཡོད་རེད། དེ་དུས་ཙམ་པ་ཨི་ཟི་རལ་གནས་རྒྱུ་དེ་གནད་འགག་ཡིན་པ་མ་ཟད་པའི་གི་ཨི་ཟི་རལ་གི་ཁ་གཏད་ཨི་རན་ལ་བཅག་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་རྒྱུ་དེ་དང་ཨ་ནི་དེ་གང་འདྲ་བཅག་གི་ཡིན། ཁོ་རང་ཚོ་གི་འཆར་གཞི་དེ་དེ་འདྲ་ཅིག་རེད་འདུག་ཨ་ནི་ང་རང་ཚོ་གི་དེ་ལ་དཔག་པའི་ཁ་གཏད་གང་འདྲ་བཅག་གི་ཡིན་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ནས་ད་རེས་ཛ་དྲག་གི་ཚོགས་འདུ་ཅིག་འཚོགས་ནས་འདི་འདྲ་ཡིན་ན་ད་དེ་རིང་སང་ཉིན་ཨ་ནི་དམག་འཁྲུག་རྒྱག་ས་རེད་བསམ་བསམ་གི་ཧ་ཅང་གི་ཛ་དྲག་ཆེན་པོ་གི་ད་ལྟ་གནས་སྟངས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ཟེར། འོ་དེ་ཅིག་ཞུ་རྒྱུ་ཡིན། དེ་ནས་དེ་དང་མཉམ་དུ་ལ་ཨི་རན་གྱི་སྐད་ཆ་ཅིག་བཤད་ཡོང་དུས་ཟེར་ན་དམིགས་བསལ་གྱི་དེ་རིང་ཕྱི་ཟླ་7པའི་གི་ཚེས་པ་1ཉིན་མོ་དེ་ལ་ཨི་རན་སྲིད་གཞུང་ངོས་ནས་སྐད་ཆ་བཤད་རྒྱུ་ཁ་ཤས་ཤིག་འཛམ་བུ་གླིང་གི་གནས་ཚུལ་ཁག་ནང་ལ་འགྲོ་བཞིན་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨི་རན་གྱིས་ཅི་བཤད་ཡོང་དུས་ཟེར་ན་ད་ཨི་ཟི་རལ་དང་ད་དམག་འཁྲུག་རྗེས་མ་ཅིག་ཡོང་རྒྱུ་ཟེར་ཡོད་རེད་བ། Next World War ལབ་ཡ་དེ་བྱུང་བ་ཡིན་ན་ཨ་ནི་ད་དམག་འཁྲུག་དེ་འདྲ་ཡིན་ན་ཆེས་མཐའ་མའི་གི་དམག་འཁྲུག་ཅིག་ཡིན་ཟེར། ཨི་ཟི་རལ་དང་མཉམ་དུ་ད་ཅི་བཤད་ཡོད་རེད་ཟེར་ན་ཁོ་རང་ཚོ་གིས་ཨི་ཟི་རལ་དེ་ཕམ་པ་བརྒྱབ་ནས་ཨ་ནི་ཅིག་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་གི་ཡིན་ཟེར། མ་འོངས་པ་ལ་རྩ་བ་ཉིད་ནས་རྒྱབ་མི་དགོས་པ་གི་ཨི་ཟི་རལ་དེ་རྩ་མེད་གཏོང་རྒྱུ་ཡིན་ཟེར། ད་གང་ལྟར་ཨི་རན་གྱི་དཔེ་མི་སྲིད་ཀྱི་འབོ་ཤོག་རྫིག་པོ་སྐད་ཆ་རྫིག་པོ་ཞེ་པོ་ཅིག་བཤད་བསྡད་པའི་དེ་འདྲ་ཆགས་ཡོད་རེད། དངོས་གནས་བཤད་པ་ཡིན་ན་སྔོན་མ་ཁོ་རང་གཉིས་བར་དམག་འཁྲུག་རྒྱབ་དགོས་སར་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་གཏོར་རྒོལ་ཆེན་པོ་གཏོང་རེས་བྱས་ཡོད་རེད། ཨི་རན་གྱིས་ཕར་ཨི་ཟི་རལ་ལ་གཏོར་རྒོལ་གཏོང་ཡོད་རེད། དེ་ཡིན་པ་ཡིན་ནའི་ད་ཅིག་དམིགས་བསལ་གྱི་མི་སྣ་གལ་ཆེན་དང་འདི་འདྲ་གི་ཐོག་ནས་བཤད་པ་ཡིན་ན་རེད། དམིགས་བསལ་གྱི་རྡུལ་ཕྲན་གྱི་ས་ཚིགས་དེ་ཚོ་གི་ཐོག་ནས་བཤད་ན་རེད། གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཨི་རན་དེ་ཕམ་ཁ་ཆེ་བ་ཅིག་ཡོད་པ་མ་ཟད་པའི་གི་ཁོ་རང་ཚོ་གི་དམག་དཔོན་ཆེན་པོ་དེ་འདྲ་དང་ཚན་རིག་པ་གྲགས་ཅན་དེ་འདྲ་མང་པོ་བསད་སོང་ལེ་རེད། ད་དེ་ནང་བཞིན་གྱི་ཁོ་རང་ཚོ་ཕར་དྲག་རྒོལ་བྱས་ནས་ཨི་ཟི་རལ་གྱི་རྐང་གཅིག་བསད་ཐུབ་ཡག་གི་འཛམ་བུ་གླིང་གི་གསར་འགྱུར་ནང་ལོགས་ཐོན་ཡ་མི་འདུག་བ། དེ་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨི་རན་དེ་ཕམ་ཁ་ཆེན་པོ་ཅིག་རེད་སོང་ལེ་རེད། དེ་ཡིན་པས་ཡིན་ནའི་ཁོ་རང་ཚོ་ད་ཁེངས་དྲེགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་རྩ་བ་ཉིད་ནས་ངོས་ལེན་ཐུབ་གི་མི་འདུག་བ། ང་ཕམ་སོང་ཟེར་ཡ་ང་ཁེ་སོང་ཟེར་ནས་ཁོ་རང་ཚོ་བཤད་བསྡད་གི་འདུག་བ། ང་ཁེ་སོང་ཐོབ་སོང་། ཨ་མི་རི་ཀ་དང་ཨི་ཟི་རལ་དེ་གཉིས་སྐྲག་ནས་ཞེད་ནས་གཅིག་རེད་སོ་རེད་གཉིས་རེད་སོ་རེད་ཟེར་ནས་བཤད་བསྡད་གི་ཡོད་རེད། དོན་ངོ་མ་གི་ཐོག་ནས་ཁོ་རང་ཕམ་པ་དེ་ང་རང་ཚོ་ཚང་མ་གི་མིག་མཐོང་ལག་ཟིན་གྱི་རེད་ནི་ལེ། ད་དེའི་ཚེ་གི་ཨི་རན་ཟེར་རྒྱུ་དེ་ལས་ཆི་ཟེར་གི་རེད་གོ་བསམ་བློ་ནང་ལོགས་ལས་ང་རྒྱལ་དང་ཆི་ཟེར་གི་རེད་གོ་དང་ང་མ་གཏོགས་མེད་ཟེར་རྒྱུ་གི་ད་ང་ཚོ་བོད་པ་གི་གཏམ་དཔེ་ཅིག་ཡོད་རེད་བ། ཆི་ཟེར་གི་རེད་གོ་ད་གནམ་འོག་ལ་རི་འབུར་འབུར་ཅིག་ཡོད་ན་ནི་བདག་པོ་ང་ཡིན་ཟེར་ཡ་ཅིག་ད་དེ་མ་གཏོགས་གཞན་པ་སུ་ཅིག་ཡོད་མ་རེད་ཟེར་ཡ་གི་ད་དེ་འདྲ་གི་འབོ་ཤོག་དྲང་མོ་བཤད་རྒྱུ་ཡོད་རེད་བ། དེ་ནང་བཞིན་གི་ཨི་རན་ཟེར་རྒྱུ་དེ་དེ་འདྲ་ར་ཅིག་རེད་ནི་རེད། དོན་དངོས་ཐོག་ལས་གང་ཡང་ཅིག་འཇོན་ཡོད་མ་རེད་ཟེར་ན་མི་འགྲིག་གི་མི་འདུག་པའི་མདོར་བསྡུས་པ་ཡིན་ན་ད་རེས་ཀྱི་དམག་འཁྲུག་ཉི་མ་12ཀྱི་རིང་ལ་ཕམ་ཁ་ཧ་ཅང་གི་ཆེན་པོ་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་དེ། ད་ད་ལྟ་ཁོ་རང་ཚོ་གི་སྐད་ཆ་བཤད་རྒྱུ་དེ་རིགས་སྐད་ཆ་བཤད་རྒྱུ་ལ་ལྟ་བ་དང་ཨ་ནི་དམག་འཁྲུག་བྱུང་བ་ཡིན་ན་མཐའ་མ་དེ་ད་དམག་འཁྲུག་དེ་ཆགས་ཀྱི་རེད་ཟེར་རྡོག་རྡོག་ཅིག་བཤད་ཡོད་ཟེར་ན་ཨི་ཟི་རལ་དེ་རྩ་མེད་བཟོ་རྒྱུ་ཡིན་པའི་གི་ཉེན་བརྡ་ཤུགས་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཤག་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་གནས་ཚུལ་གསུམ་པ་ཅི་འདྲ་དེ་ངས་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་ད་གོང་དུ་ན་ངས་མར་བཤད་ཡོང་དུས་དེ་ལོ་རྒྱུས་རྗེས་སུ་དེ་ཅི་རེད་ཟེར་དུས་ཙམ་པ་ད་ད་ལྟ་ཨི་རན་དང་ཐད་ཀར་འབྲེལ་བའི་གི་དམིགས་བསལ་གི་ད་ང་ཚོ་གི་མཉེན་ཆས་དེ་ཚོ་རྐུ་མ་ཇག་པ་བྱེད་བསྡད་མཁན་དེ་འདྲ་འདུག་བ། ཧེ་ཀར་སི་ལབ་ནས་ད་དེ་འདྲའི་གི་ད་ལྟ་ཌོ་ནལ་ཊམ་ཕ་དང་འབྲེལ་བའི་གི་གསང་བའི་གི་གནས་ཚུལ་མང་པོ་ཅིག་མཁོ་སྤྲོད་བྱས་ཡོད་པ་དེ་ཨ་ནི་ཅིག་ད་ལྟ་གསར་འགྱུར་འགའ་ནང་ལ་ཐོན་ནས་ད་དེ་ཅིག་ཌོ་ནལ་ཊམ་ཕ་གི་ལས་ཀ་བྱེད་ཕྱོགས་ངན་པ་མང་པོ་ཅིག་ཐེར་འདོན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཌོ་ནལ་ཊམ་ཕ་ལ་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་2024ལོ་གི་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་གྱི་འོས་ཤོག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་རང་གི་ད་ལྟ་President's Circle ལབ་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་གི་ནང་ཁུལ་གྱི་དམིགས་བསལ་གྱི་ད་ནང་སྙིང་འདྲ་ཅིག་ཡོད་རེད་བ། འོ་དེ་དང་འབྲེལ་བའི་གི་དཔེ་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་སྲིད་འཛིན་གྱི་ལས་ཀ་ལས་མི་དེ་ཚོ་ནང་ལོགས་ཀྱི་ལས་ཀ་ལས་མི་དེ་ཚོ་གི་འགོ་གཙོ་ དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ད་ལྟ་སློབ་སྟོན་བྱེད་མཁན། དེ་བཞིན་གྱི་ཌོ་ནལ་ཊམ་ཕ་གི་དམིགས་བསལ་གྱི་ཁྲིམས་རྩོད་པ། ད་དེ་ཚོ་དང་འབྲེལ་བའི་གི་ཨ་ནི་གསང་བའི་གི་གནད་དོན་མང་པོ་ཅིག་རག་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་ཚོ་ཡིན་ན་མང་ཆེ་བ་དེ་གློག་འཕྲིན་བརྒྱུད་ནས་ཨི་མེལ་ལབ་ཡ་ཅིག་ཡོད་རེད་བ། དེ་བརྒྱུད་ནས་ད་ལྟ་གི་དེ་གི་ཤོང་ཚད་ཀྱི་ཚད་གཞི་གི་ཐོག་ནས་བཤད་པ་ཡིན་ན་GB་100་ལྷག་ཙམ་ཡོད་པ་ཞིག་འདུག་ད་དེ་ཧ་ཅང་གི་ཆེན་པོ་རེད་བ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་ལག་པ་ལ་རག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་ཨ་ནི་སྔོན་མ་ཁོ་རང་ཚོ་འོས་བསྡུ་དེ་འགྲོ་བསྡད་པའི་སྐབས་སུ་2024་ལོ་ལ་གནས་ཚུལ་དེ་འདྲ་ཅིག་ཕྱིར་བསྒྲགས་བྱས་ཡོད་པའི་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཐེངས་མ་གཉིས་པ་དེ་ད་ཌོ་ནལ་ཊམ་ཕ་ལ་ཆི་ཟེར་གི་རེད་གོ། ཉེན་བརྡ་གཏོང་བའི་གི་གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་གནས་ཚུལ་དེ་ཚོ་ནི་ཡིན་ན་ཡག་པོ་མེད་འཇོག་ད་ལྟ་ཌོ་ནལ་ཊམ་ཕ་གི་ཆི་ཟེར་གི་རེད་གོ། ཞེན་ཡིན་དང་དེ་འདྲ་མང་པོ་ཡོད་ཚུལ་ཁོ་རང་ཚོ་གི་སྡིགས་ར་བསྐུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཨི་རན་གྱི་མཐོ་རྒྱུགས་ཀྱི་འོག་ནས་ཨི་རན་གྱི་དམག་མི་འགྲོ་སོང་བཏང་ནས་དམག་མི་དེ་ཚོ་ད་ཆི་ཟེར་གི་རེད་གོ། ཅིག་སྲོག་བེད་སྤྱོད་བཏང་ནས་དེ་ནས་ཅི་ཟེར་གི་རེད་གོ། དཔལ་འབྱོར་གྱི་ཐོག་ནས་བེད་སྤྱོད་བཏང་ནས་ད་དེ་འདྲ་གང་ཡང་མ་དགོས་པ་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་གི་འཇབ་རྒོལ་འདི་འདྲ་གི་ཐོག་ནས་གློག་འཕྲིན་དང་འདི་འདྲ་གི་ཐོག་ནས་འཇབ་རྒོལ་བྱས་པའི་ཐོག་ནས་ཨ་ནི་ད་ཅིག་ཌོ་ནལ་ཊམ་ཕ་ལ་ཆི་ཟེར་གི་རེད་གོ། སྡིགས་ར་བསྐུལ་ནས་ད་ནུས་མེད་ཕམ་པ་རྒྱབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་འདི་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་གང་ཡང་ལན་འཇོག་མེད་པའི་གི་གནས་ཚུལ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་གི་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཁོ་རང་ཚོ་ལག་པ་ལ་ད་GB་100་ལྷག་ཙམ་ཡོད་མཁན་གི་དེ་འདྲ་གི་དམིགས་བསལ་གི་ཡིག་ཆ་དེ་འདྲ་གསང་བའི་གི་ཡིག་ཆ། ཁོང་ཚོ་ནང་ཁུལ་ལ་ལྐོག་ལྐོག་སུད་སུད་ཀྱི་ལས་ཀ་ཞིག་མང་པོ་བྱས་བསྡད་པའི་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་མི་སྣ་དེ་ཚོ་ཚང་མ་དང་འབྲེལ་བའི་གི་དེ་འདྲ་ཡོད་ཟེར། དེ་ཚོ་ཚང་མ་ཨ་ནི་ཡིད་ཀྱི་རྦད་དུ་སྤེལ་རྒྱུ་ཡིན་ཟེར། ད་གཙོ་བོ་དེ་གི་ཆི་བཤད་ཡོད་ཟེར་ན་ཨ་ནི་ཅིག་ཨ་མི་རི་ཀ་དེ་ཚོད་བཟུང་ཨི་ཟི་རལ་ལ་རྒྱབ་སྐྱོར་མ་བྱས་ཁ་རོག་མ་བསྡད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དེ་བཟོ་རྒྱུ་ཡིན་ཟེར་ཡ་གི་གང་ལྟར་རྡོག་རྡོག་དེ་ད་དེ་འདྲ་ཅིག་བཤད་བསྡད་པའི་གི་རྣམ་པ་ཅིག་ཐོན་བསྡད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཡང་ཅིག་ཨི་རན་གི་སྲིད་ཇུས་གཞན་པ་ཅིག་ཟིན་ནས་ད་དེ་འདྲ་གི་ཐོག་ནས་ཁ་གཏད་བཅག་རྒྱུ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།